ལྷན་རྒྱས་སྐུ་ཁམས་བཟང་། ད་རིང་ནི་བོད་རྒྱལ་ལོ་2148རབ་གནས་ལྕགས་གླང་ལོའི་བོད་ཟླ་ལྔ་པ་སྣྲོན་ཟླ་བའི་ཚེས་པ་22དང་ཕྱི་ལོ་2021ལོའི་ཟླ་བ་7པའི་ཚེས་1། རེས་གཟའ་ཕུར་བུ་ཉིན་གྱི་གསར་འགྱུར་ལས་རིམ་དེ་འགོ་འཛུགས་ཞུ་རྒྱུ་ཡིན། ད་རིང་གི་ལས་རིམ་འདིའི་ནང་། རྒྱ་ནག་གཞུང་གིས་དམར་ཤོག་ཚོགས་པ་བཙུགས་ནས་ལོ་100འཁོར་བའི་དུས་ཆེན་སྲུང་བརྩི་ཡིན་ཟེར་ཞིང་། ཕོ་བྲང་པོ་ཏཱ་ལའི་མདུན་ངོས་སུ་དམར་ཤོག་ཚོགས་པའི་དྲིལ་བསྒྲགས་སོགས་བྱས་ཏེ། བོད་མི་མང་ཚོགས་ཀྱི་སེམས་ལ་རྨ་ཁ་བཟོ་བཞིན་པའི་སྐོར་དང་། རྒྱ་ནག་གཞུང་གིས་འབྲི་རུ་རྫོང་ནས་ཡིན་པའི་བོད་མི་བརྒྱ་བྱིན་ལགས་དང་བོད་མི་གཞན་ཁག་ཅིག་འཛིན་བཟུང་བྱས་པའི་སྐོར། བོད་མིའི་སྒྲིག་འཛུགས་ནས་གཞུང་འབྲེལ་དབྱར་གསོལ་སྤྱན་འདྲེན་ཞུས་པའི་སྐོར། རྒྱ་ནག་གཞུང་ནས་མི་མང་གི་མངོན་འདོད་མ་འགྲུབ་བར་དུ་ལོ་100འཁོར་བ་དང་བོད་མི་ཞི་བའི་བཅིངས་འགྲོལ་བཏང་ནས་ལོ་70འཁོར་བ་ཟེར་བའི་དགའ་དགའ་སྤྲོ་སྤྲོ་བྱ་རྒྱུའི་གནས་བབ་མཐོང་གི་མི་འདུག་ཅེས་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་གསུངས་པའི་སྐོར་བཅས་ཞུ་རྒྱུ་ཡིན། གསར་འགྱུར་རྒྱས་པ་ཁག་གཤམ་ལ་རིམ་པས་གཟིགས་རོགས་གནང་། རྒྱ་ནག་གཞུང་གིས་དམར་ཤོག་ཚོགས་པ་བཙུགས་ནས་ལོ་100འཁོར་བའི་དུས་ཆེན་སྲུང་བརྩི་ཡིན་ཟེར་ཞིང་། ཕོ་བྲང་པོ་ཏཱ་ལའི་མདུན་ངོས་སུ་གཙོས་པའི་ས་ཚིགས་ཁག་ཏུ་དམར་ཤོག་ཚོགས་པའི་དྲིལ་བསྒྲགས་སོགས་བྱས་ཏེ། བོད་མི་མང་ཚོགས་ཀྱི་སེམས་ལ་རྨ་ཁ་བཟོ་བའི་བྱ་སྤྱོད་སྤེལ་དང་སྤེལ་བཞིན་པའི་བརྙན་ཐུང་ཞིག་བོད་ནས་ཕྱིར་བསྒྲགས་བྱུང་ཡོད་པ་རེད། སྤྱི་ཚོགས་དྲ་ལམ་ཁག་ནང་ཁྱབ་བཞིན་པའི་བརྙན་ཐུང་འདིའི་ནང་རྒྱ་ནག་གཞུང་གི་དྲག་གནོན་དང་བཙན་དབང་འོག་བོད་ནང་གི་བོད་མི་ཆོས་དད་རང་དབང་གཙོས་པའི་འགྲོ་བ་མིའི་གཞི་རྩའི་རང་དབང་ཁག་རྡོག་རོལ་ཆེན་པོ་གཏོང་བཞིན་པའི་དཔང་རྟགས་ཤིག་ཆགས་ཀྱི་ཡོད་པ་རེད། སྲིད་ན་ད་ད། བེད་དེ་རྒྱ་མི་ཁོ་རེ་ད་ཕ་གི་ཨ་ལས་ཞོལ་ཐང་ཆེན་གྱི་མདུན་མི་ནས་ད་ཚུགས་ཡོང་བ་ཡིན། བེད་ད་ང་ཚོ་ཞྭ་སྐོར་རྐང་རྗེས་ཕྱིན་ཆོག་མི་འདུག་ཟེར་ད། ད་རྒྱ་མི་རྒྱ་ནག་སླེབས་ད་གཅིག་པ་རེད་ཤག། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་རྒྱ་ནག་གཞུང་གིས་དམར་ཤོག་ཚོགས་པ་བཙུགས་ནས་ལོ་100དང་བོད་བཅིངས་འགྲོལ་བཏང་ཟེར་བ་བཏང་ནས་ལོ་70འཁོར་གྱི་ཡོད་ལུགས་གང་བཤད་ཀྱང་། གཙོ་བོ་བོད་ནང་གི་བོད་མིར་བདེ་སྐྱིད་བསྐྲུན་ཐུབ་ཀྱི་མེད་པ་དེ་གསལ་པོ་ཡིན་པ་དང་། སྲིད་གཞུང་ཡིན་ཟེར་མཁན་ཞིག་གིས་འཛིན་སྐྱོང་བྱེད་སའི་ས་རྒྱུད་དང་མི་མང་གི་བདེ་བ་བསྐྲུན་མ་ཐུབ་བར་དུ་ཚོགས་པ་འགོ་འཛུགས་བྱས་པའི་དུས་ཚིགས་ཡིན་ཟེར་ནས་དགའ་དགའ་སྤྲོ་སྤྲོ་ངང་སྲུང་བརྩི་བྱ་རྒྱུའི་གནས་སྟངས་ཤིག་ཆགས་ཀྱི་མེད་པ་གསུངས་སོང་། ཨ་ནི་དམར་ཤོག་དབུ་བརྙེས་ནས་ལོ་100འགྲོ་གི་ཡོད་ནའི་འདྲ་འདུག། བོད་བཅིངས་འགྲོལ་བཏང་ནས་ལོ་70འགྲོ་ཡི་ཟེར་གྱི་ཡོད། ད་བཅིངས་འགྲོལ་ཟེར་བ་དེ་བཏང་ཡིན་ཟེར་བྱས་ལོ་70འགྲོ་གི་ཡོད་པ་ཡིན་ནའི་བོད་ནང་ལོགས་ལ་ཡང་བོད་མི་འདི་ག་འདི་ལ་བདེ་སྐྱིད་བསྐྲུན་ཐུབ་མེད་པ་དེ་རང་བཞིན་གྱིས་གསལ་པོ་རེད། ཨ་ནི་ད་རིང་ཅིག་དགའ་དགའ་སྤྲོ་སྤྲོ་ཞེ་པོ་ཅིག་བྱེད་འོས་པའི་གི་གནས་སྟངས་ཅིག་རྩ་བ་ཉིད་ནས་ཆགས་ཀྱི་ཡོད་མ་རེད། གལ་སྲིད་རྒྱ་ནག་གཞུང་ལ་ཡང་ཅིག་དངོས་གནས་དྲང་གནས་ཀྱི་ཅིག་ཞི་བདེ་བསྐྲུན་ཡ་དང་སོ་སོའི་སྐྱོང་སའི་གི་མི་འདི་ག་འདི་ལ་ཡང་ཨ་ནི་བདེ་བ་སྒྲུབ་ཐུབ་པ་ཡིན་ན། ཨ་ནི་དགའ་དགའ་སྤྲོ་སྤྲོ་བྱེད་འོས་པ་ཅིག་རེད། དེ་འདྲའི་ཅིག་གི་དུས་ཚོད་མ་ཤར་གྱི་བར་དུ་ཨ་ནི་དགའ་དགའ་སྤྲོ་སྤྲོ་བྱེད་ཡ་གི་ཨ་ནི་གནས་བབ་ཅིག་མཐོང་གི་མི་འདུག་ཞེས་ཞུ་ཡ་ཡིན། བརྒྱུད་ལམ་ཁག་གི་ནང་གནས་ཚུལ་ཐོན་གསལ་ལ། རྒྱ་ནག་གཞུང་གིས་བོད་ཀྱི་རྒྱལ་ས་ལྷ་སར་གཙོས་པའི་བོད་ས་ཡོངས་སུ་རྒྱ་ནག་དམར་ཤོག་ཚོགས་པ་བཙུགས་ནས་ལོ་100འཁོར་བའི་དགའ་སྟོན་ཁག་ལ་མཉམ་ཞུགས་བྱ་དགོས་ཞེས་བཙན་སྐུལ་ཡང་བྱས་ཡོད་པ་མ་ཟད། གླུ་ལེན་གར་འཁྲབ་ཀྱི་དུས་སྐབས་ཤིག་ཡིན་ཞེས་ཕོ་བྲང་པོ་ཏཱ་ལའི་མདུན་ཐང་དང་གཙུག་ལག་ཁང་གི་མདུན། བར་སྐོར་བཅས་སུ་དམག་ཆས་གྱོན་པ་དང་མ་གྱོན་པའི་དམག་མི་ཕོན་ཆེན་པོ་འགྲེམས་འཇོག་བྱས་ནས་དམ་དྲག་ནན་པོ་བྱེད་བཞིན་ཡོད་པ་རེད་འདུག། དེའི་བར་ན་ཁ་ཉིན་རེས་གཟའ་མིག་དམར་ཉིན་ཨ་རིའི་ནིའུ་ཡོག་ཏུ་ཡོད་པའི་པེ་ཅིང་སྤྱི་སྐད་དུས་དེབ་དང་རྒྱ་ནག་དམངས་གཙོ་ཚོགས་པ། རྒྱ་ནག་དམངས་གཙོ་མཉམ་འབྲེལ་ལྷན་ཚོགས་ཐོག་ཟུང་འབྲེལ་ཐོག་ནས་རྒྱ་ནག་དམར་ཤོག་གཞུང་བཙུགས་ནས་ལོ་100འཁོར་བའི་དུས་ཡུན་རིང་རྒྱ་ནག་དམར་ཤོག་གཞུང་གིས་རྒྱལ་ཁབ་གཏོར་སྐྱོན་དང་མི་རིགས་ལ་གནོད་འཚེ་ཇི་ལྟར་བཏང་བ་སོགས་ཀྱི་སྐོར་ལ་བགྲོ་གླེང་ཞིག་གོ་སྒྲིག་གནང་འདུག་པ་དང་། སྐབས་དེར་ཨ་རིའི་དོན་ཁང་གི་རྒྱ་རིགས་འབྲེལ་མཐུད་པ་ཚུལ་ཁྲིམས་རྒྱ་མཚོ་ལགས་མཉམ་ཞུགས་གནང་འདུག། ཚོགས་འདུའི་ཐོག་རྒྱ་རིགས་དམངས་གཙོ་དོན་གཉེར་བ་དང་ཤེས་ཡོན་ཅན་མི་གྲངས་30ལྷག་མཉམ་ཞུགས་གནང་ཡོད་པ་རེད། སྐབས་དེར་པེ་ཅིང་སྤྱི་སྐད་དུས་དེབ་རྩོམ་སྒྲིག་པ་གྲགས་ཅན་སྐུ་ཞབས་ཧུའུ་ཧྥེང་ལགས་ཀྱིས་རྒྱ་ནག་དམར་ཤོག་གཞུང་ནི་ལོ་རྒྱུས་རྫུན་བཟོ་དང་འཁྱོག་བཤད་བྱེད་མཁན་གཙོ་བོ་དེ་ཡིན་སྐོར་གསུངས་འདུག། རྒྱ་ནག་གི་ཆབ་སྲིད་དཔྱད་གཏམ་པ་གྲགས་ཅན་སྐུ་ཞབས་ཁྲིན་ཕོ་ཁུང་ལགས་ཀྱིས་རྒྱ་ནག་དམར་ཤོག་གི་ལོ་100ནི་རྒྱ་ནག་ལོ་5000གི་ལོ་རྒྱུས་ནང་ཆེས་ངོ་ཚ་དང་མུན་ནག་གི་དུས་རབས་ཤིག་ཡིན་སྐོར་གསུངས་འདུག། ད་ག་ནང་བཞིན་བོད་མིའི་སྒྲིག་འཛུགས་ཀྱི་ཨ་རི་སྐུ་ཚབ་དོན་ཁང་གི་རྒྱ་རིགས་འབྲེལ་མཐུད་པ་ཚུལ་ཁྲིམས་རྒྱ་མཚོ་ལགས་ཀྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ལམ་སྟོན་དང་སྤྱི་འཐུས་ལྷན་ཚོགས་ནས་སྤྱི་མོས་ཐོག་གཏན་ལ་ཕབ་པའི་གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་འདི་བཞིན་རྒྱ་རིགས་གྲོགས་པོ་རྣམས་ནས་རྒྱ་རིགས་གང་མང་ལ་ཁྱབ་སྤེལ་གནང་དགོས་པའི་འབོད་སྐུལ་ཞུས་འདུག། འདི་ལོ་སྤྱི་ཟླ་4པའི་ནང་འབྲི་རུ་རྫོང་རྩ་ལ་ཡུལ་ཚོ་སྨན་རི་གྲོང་ནས་ཡིན་པའི་བོད་མི་བརྒྱ་བྱིན་ལགས་དང་བོད་མི་གཞན་ཁག་ཅིག་རྒྱ་ནག་གཞུང་གིས་འཛིན་བཟུང་བྱས་འདུག་པ་དང་། ད་ལྟའི་ཆར་བོད་མི་དེ་དག་གི་གནས་སྟངས་དང་ས་གནས་གང་དུ་བཙོན་འཇུག་བྱས་ཡོད་མེད་སོགས་ཀྱི་ཞིབ་ཕྲའི་གནས་ཚུལ་གང་ཡང་ཤེས་རྟོགས་ཐུབ་མེད་པ་རེད། བརྒྱ་བྱིན་ལགས་ཀྱིས་བཙན་བྱོལ་དུ་ཡོད་པའི་རང་ཉིད་ཀྱི་སྤུན་ཉེ་དང་འབྲེལ་བ་བྱས་པར་རྒྱ་ནག་གཞུང་གི་ཉེན་རྟོག་པས་ཁོང་འཛིན་བཟུང་བྱས་འདུག། རང་ལོ་44ལ་སོན་པའི་བརྒྱ་བྱིན་ལགས་ནི་བོད་མི་རིགས་ཀྱི་སྐད་ཡིག་དང་རིག་གཞུང་། བོད་མི་ནང་ཁུལ་མཐུན་སྒྲིལ་བྱེད་དགོས་གལ་སྐོར་ཐུགས་འཚབ་གནང་མཁན་ཞིག་དང་། བོད་ཀྱི་ཁོར་ཡུག་སྲུང་སྐྱོབ་ཐོག་ལ་ཕྱག་ལས་གནང་མཁན་ཞིག་ཡིན་པ་རེད་འདུག། བོད་ནང་གི་ས་ཁུལ་འདྲ་མིན་ནས་རྒྱ་ནག་གཞུང་གི་དཔོན་རིགས་དང་རྒྱ་ནག་གི་སྲིད་བྱུས་ངན་པར་ངོ་རྒོལ་ཤུགས་ཆེ་བྱེད་བཞིན་ཡོད་པ་དང་། དེའི་ཁྲོད་ནས་བོད་ནག་ཆུ་འབྲི་རུ་རྫོང་ནི་རྒྱ་ནག་གཞུང་གི་དཔོན་རིགས་རྣམས་ལ་ངོ་རྒོལ་ཤུགས་ཆེ་བྱེད་མཁན་གྱི་ས་ཁུལ་ཞིག་ཆགས་ཡོད་དུས། རྒྱ་ནག་གཞུང་གིས་འབྲི་རུ་རྫོང་ཁུལ་དུ་ནམ་རྒྱུན་དང་མ་འདྲ་བར་ དམ་དྲག་ཤུགས་ཆེ་བྱེད་བཞིན་ཡོད་པ་རེད། ད་ལྟའི་ཆར་འབྲི་རུ་རྫོང་ནང་དམ་དྲག་ཆེ་བའི་གནས་སྟངས་ཁྲོད་སྐབས་ཐོག་གི་གནས་ཚུལ་རྣམས་ཤེས་རྟོགས་ཐུབ་རྒྱུར་ཧ་ཅང་ཁག་པོ་ཡོད་པ་རེད་འདུག། ད་རིང་སྤྱི་ཟླ་7་པའི་ཚེས་1་རེས་གཟའ་ཕུར་བུའི་ཉིན་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆེ་བ་མཆོག་དང་ཁྲིམས་ཞིབ་པ་གཞན་གཉིས། རང་དབང་ཅན་གྱི་སྡེ་ཚན་ཁག་གི་འགན་འཛིན་རྣམ་པ་དང་ནང་བཞིན་དྲུང་འཕར་ཡན་གྱི་སྲི་ཞུའི་ལས་བྱེད་བཅས་ཆེད་བཅར་གྱིས་རྒྱལ་བའི་བསྟན་སྲུང་སྤྲུལ་པའི་ཆོས་སྐྱོང་རྡོ་རྗེ་གྲགས་ལྡན་རྩེ་ཆེན་མོར་སྤྱན་འདྲེན་ཞུས་ཡོད་པ་རེད། མཛད་རིམ་གྲུབ་མཚམས་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་མཆོད་མཇལ་ལ་ཕེབས་པ་དང་། ད་ག་ནང་བཞིན་སྐུ་བཅར་རྣམ་རྒྱལ་གྲྭ་ཚང་གི་མཁན་པོ་ཁྲོམ་ཐོག་རིན་པོ་ཆེ་མཆོག་དང་མཇལ་འཕྲད་ཞུས་ཡོད་པ་རེད། རྒྱ་ནག་གཞུང་ནས་མི་མང་གི་མངོན་འདོད་མ་འགྲུབ་བར་དུ་རྒྱ་ནག་གཞུང་བཙུགས་ནས་ལོ་100་འཁོར་བ་དང་བོད་མི་ཞི་བའི་བཅིངས་འགྲོལ་བཏང་ནས་ལོ་70་འཁོར་བ་ཟེར་བའི་མཛད་སྒོ་འཚོགས་ཏེ་དགའ་དགའ་སྤྲོ་སྤྲོ་བྱ་རྒྱུའི་གནས་བབ་མཐོང་གི་མི་འདུག་ཅེས་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་གསུངས་ཡོད་པ་རེད། དེ་ཡང་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཛད་ཁུར་བཞེས་པ་ནས་ད་ལྟ་ཟླ་བ་གཅིག་ལྷག་ཙམ་འཁོར་བཞིན་པའི་དུས་སྐབས་འདིར། ད་རིང་སྤྱི་ཟླ་7་པའི་ཚེས་1་རེས་གཟའ་ཕུར་བུའི་ཉིན་བཞུགས་སྒར་རྡ་ས་ཕྱི་དྲིལ་ལྷག་པ་ཚེ་རིང་དྲན་རྟེན་ཚོགས་ཁང་དུ་རྡ་སར་རྟེན་གཞི་བྱས་པའི་བོད་ཀྱི་གསར་འགོད་མཐུན་ཚོགས་ཀྱི་གོ་སྒྲིག་འོག་རྡ་སར་བཅའ་བཞུགས་གསར་འགོད་པ་རྣམས་དང་ལྷན་དུ་གླེང་མོལ་མཇལ་འཕྲད་ཆེས་ཐོག་མ་དེ་གནང་ཡོད་པ་དང་། སྐབས་དེར་གསར་འགོད་པ་ཚོའི་ཐོག་ནས་ཕྱི་ནང་གི་གནད་དོན་མང་དག་ཞིག་གི་ཐོག་བཀའ་འདྲི་ཞུས་པར་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ལན་འདེབས་གསལ་བཤད་གནང་ཡོད་པ་རེད། ལས་རིམ་འདིའི་ཐོག་ད་རིང་སྤྱི་ཟླ་7་པའི་ཚེས་1་ཉིན་རྒྱ་ནག་དམར་ཤོག་ཚོགས་པ་བཙུགས་ནས་ལོ་100་འཁོར་བ་དང་བོད་ཞི་བའི་བཅིངས་འགྲོལ་བཏང་ནས་ལོ་70་འཁོར་བ་ཟེར་བའི་དུས་དྲན་སྲུང་བརྩི་བྱེད་བཞིན་པའི་ཐད་བོད་མིའི་སྒྲིག་འཛུགས་ནས་བརྡ་ལན་གནང་རྒྱུ་ཇི་ཡོད་བཀའ་འདྲི་ཞུས་པར། རྒྱ་ནག་གཞུང་ནས་བོད་མི་ཚུད་པའི་མི་མང་གི་མངོན་འདོད་མ་འགྲུབ་བར་དུ་དགའ་དགའ་སྤྲོ་སྤྲོ་བྱ་རྒྱུའི་གནས་སྟངས་དང་གནས་བབ་བསྡད་མེད་ཅེས་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ལན་འདེབས་གསལ་བཤད་འདི་ལྟར་གནང་ཡོད། ཨ་ནི་དམར་ཤོག་དབུ་བརྙེས་ནས་ལོ་100་འགྲོ་གི་ཡོད་ནའི་འདྲ་འདུག། བོད་བཅིངས་འགྲོལ་བཏང་ནས་ལོ་70་འགྲོ་ཡི་ཟེར་གི་ཡོད། ད་བཅིངས་འགྲོལ་ཟེར་བ་དེ་བཏང་ཡིན་ཟེར་བྱས་ལོ་70་འགྲོ་གི་ཡོད་པ་ཡིན་ནའི་བོད་ནང་ལོགས་ལ་ཡང་བོད་མི་འདི་ག་འདི་ལ་བདེ་སྐྱིད་བསྐྲུན་ཐུབ་མེད་པ་དེ་རང་བཞིན་གྱིས་གསལ་པོ་རེད། ད་རིང་ཅིག་དགའ་དགའ་སྤྲོ་སྤྲོ་ཞེ་པོ་ཅིག་བྱེད་འོས་པའི་གི་གནས་སྟངས་ཅིག་རྩ་བ་ཉིད་ནས་ཆགས་ཀྱི་ཡོད་མ་རེད། གལ་སྲིད་རྒྱ་ནག་གཞུང་ལ་ཡང་ཅིག་དངོས་གནས་དྲང་གནས་ཀྱི་ཅིག་ཞི་བདེ་བསྐྲུན་ཡ་དང་སོ་སོའི་སྐྱོང་སའི་གི་མི་འདི་ག་འདི་ལ་ཡང་ཨ་ནི་བདེ་བ་སྒྲུབ་ཐུབ་པ་ཡིན་ན། ཨ་ནི་དགའ་དགའ་སྤྲོ་སྤྲོ་བྱེད་འོས་པ་ཅིག་རེད། དེ་འདྲའི་ཅིག་གི་དུས་ཚོད་མ་ཤར་གྱི་བར་དུ་ཨ་ནི་དགའ་དགའ་སྤྲོ་སྤྲོ་བྱེད་ཡ་གི་ཨ་ནི་གནས་བབ་ཅིག་མཐོང་གི་མི་འདུག་ཞེས་ཞུ་ཡ་ཡིན། དཔལ་ལྡན་སྲིད་སྐྱོང་མཆོག་གིས་གསར་འགོད་པ་དང་མཇལ་འཕྲད་ཀྱི་ལས་རིམ་འདིའི་ཐོག་བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པ་གསར་པ་ངོ་སྤྲོད་གནང་ཡོད་པ་རེད། དེ་ཡང་སྤྱི་ཟླ་6་པའི་ཚེས་28་འཁོད་པའི་བཀའ་དྲུང་ཡིག་ཚང་གི་ལས་བྱེད་གནས་སྤོས་བཀོད་སྒྲིག་གསལ་བསྒྲགས་དགོངས་དོན་བཞིན། འདི་ག་ཕྱི་དྲིལ་ལས་ཁུངས་ཁྱབ་ཁོངས་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་དྲུང་འཕར་བསྟན་འཛིན་ལེགས་བཤད་ལགས་ཕྱི་དྲིལ་ལས་ཁུངས་སུ་གནས་སྤོས་གནང་བ་དང་། ད་རིང་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་དྲུང་འཕར་བསྟན་འཛིན་ལེགས་བཤད་ལགས་ནས་ད་རིང་ཕྱི་ཚེས་1་ནས་དངོས་སུ་བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པའི་ལས་ཁུར་འགོ་འཛུགས་གནང་ཡོད་པའི་གསལ་བསྒྲགས་གནང་ཡོད་པ་རེད། ཡང་བོད་རྒྱ་འབྲེལ་མོལ་ལས་དོན་ཚོགས་ཆུང་དང་འབྲེལ་བའི་དཔལ་ལྡན་སྲིད་སྐྱོང་མཆོག་གིས་དེ་སྔའི་ཚོགས་ཆུང་དེ་བཞིན་ནུས་མེད་དུ་གཏང་རྒྱུ་དང་། དེའི་ཚབ་ཏུ་བོད་མིའི་སྒྲིག་འཛུགས་རང་ནས་ཕྱི་དྲིལ་ལས་ཁུངས་དང་བདེ་སྲུང་ལས་ཁུངས། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གསུམ་སོ་སོས་དྲུང་ཆེ་ལས་གྲུབ་པའི་ཚོགས་ཆུང་ཞིག་གསར་འཛུགས་གནང་རྒྱུ་ཡིན་པ་བཅས་བོད་རྒྱ་འབྲེལ་མོལ་ལས་དོན་ཚོགས་ཆུང་བསྐྱར་སྒྲིག་གནང་གཏན་འཁེལ་ཡོད་སྐོར་གསལ་བསྒྲགས་ཡང་གནང་ཡོད་པ་རེད། ཕྱོགས་མཚུངས་དཔལ་ལྡན་སྲིད་སྐྱོང་མཆོག་ལ་དྲི་བ་ཞུ་རྒྱུའི་གནད་དོན་གལ་ཆེ་བ་གཞན་ཞིག་ནི། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གནད་དོན་སྐོར་དེ་ཡིན་པ་དང་། གསར་འགོད་པ་ཁག་ཅིག་གིས་གནད་དོན་དེའི་ཐད་འཛིན་སྐྱོང་བཀའ་ཤག་ནས་ཐེ་བྱུས་མི་གནང་བའི་རྒྱུ་མཚན་དང་། མ་འོངས་དཀའ་སེལ་ཐབས་ལམ་ཐོག་དགོངས་པ་བཞེས་ཕྱོགས་བཅས་གང་ཡིན་སོགས་བཀའ་འདྲི་ཞུས་སྐབས། སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་འཛིན་སྐྱོང་བཀའ་ཤག་གིས་གྲོས་ཚོགས་ཀྱི་ལས་དོན་དང་ཁྲིམས་ལུགས་དབང་འཛིན་གྱི་གནས་སྟངས་ལ་ཐེ་བྱུས་བྱ་རྒྱུའི་འགན་དབང་དབང་ཚད་མེད་པར་བརྟེན། ད་བར་གནད་དོན་དེའི་ཐད་འཛིན་སྐྱོང་བཀའ་ཤག་ནས་ཐེ་བྱུས་གནང་མེད་སྐོར་གསལ་བཤད་གནང་ཡོད་པ་རེད། ད་ང་ཚོའི་གི་མང་གཙོའི་ལམ་ལུགས་འདི། བཙན་བྱོལ་བོད་མིའི་གི་ད་མང་གཙོའི་ལམ་ལུགས་འདི་གཞན་དང་མི་འདྲ་ཅིག་ད་ཁ་ཤས་ཀྱིས་ཐུན་མོང་མ་ཡིན་པ་བྱས་ནས་བཤད་བསྡད་ཀྱི་ཡོད་རེད། འོ་དེ་འདྲའི་ཐོག་ནས་བཤད་པ་ཡིན་ན། ད་ང་ཚོ་དེ་སྲིད་འཛིན་ལམ་ལུགས་ཡང་མ་རེད། གྲོས་ཚོགས་ལམ་ལུགས་ཡང་མ་རེད། དེ་མིན་པའི་རྐྱེན་བྱས་ནས་ད་ལྟའི་གི་འགྲོ་སྟངས་འདི་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ཨ་ནི་བཅའ་ཁྲིམས་ནང་ལ་ཡང་ཁ་གསལ་བ་ནང་བཞིན་བྱས་ནས་དམངས་གཙོའི་ཀ་བ་གསུམ་ཟེར་ཡ་དེ་ད་སྤྱི་ཡོངས་ཀྱི་འདྲ་མཉམ་རེད། ལམ་ལུགས་གཞན་པ་དང་གཅིག་མཚུངས་སུ་རེད། དམངས་གཙོའི་ཀ་བ་གསུམ་བཤད་ཡོང་དུས་ཙམ་པ་དམངས་གཙོའི་ཀ་བ་གསུམ་ནང་ལ་ཡང་ཨ་ནི་དབང་ཆ་ཆ་བགོས་ཀྱི་འགྲོ་ལུགས་ཅིག་ཡོད་རེད། དབང་ཆ་ཆ་བགོས་དེ་བྱེད་དགོས་ཡ་དེ་རྒྱུ་མཚན་དེ་ཁོ་གཅིག་ཨ་ལས་གང་ཟག་གཅིག་ད་ཕར་བཞག་བྱས་སྒྲིག་འཛུགས་གསུམ་ནང་ལོགས་ནས་གཅིག་ཞེ་པོ་ཅིག་འབུར་དུ་ཐོན་བྱས་མ་ཆགས་ཡ་གི་དོན་དག་ལ་ཡ། ཨ་ནི་ལྗིད་སྙོམས་སྟངས་འཛིན་ཟེར་ཡ་དེ་ཡོང་གི་ཡོད་རེད། དབང་ཆ་ཆ་བགོས་བྱས་པའི་བརྒྱུད་ནས་ལྗིད་སྙོམས་སྟངས་འཛིན་ཟེར་ཡ་དེ་ཡོང་གི་ཡོད་རེད། དེ་ཡིན་པས་སོང་ཙང་དབང་ཆ་ཆ་བགོས་བྱས་པ་དེ་གིས་དཔེར་ན་འཛིན་སྐྱོང་བཀའ་ཤག་ལ་ཡ་ཨ་ནི་བཅའ་ཁྲིམས་ནང་ལོགས་ལ་ཡིན་ནའི་འདྲ་འདུག་སྒྲིག་གཞི་ཁག་ནང་ལོགས་ཡིན་པ་ཡིན་ནའི་འདྲ་འདུག་འཛིན་སྐྱོང་བཀའ་ཤག་གིས་གྲོས་ཚོགས་ཀྱི་ལས་དོན་ལ་ཡ་ཐེ་ཇུས་བྱེད་ཆོག་ཡ་དང་ཁྲིམས་ལུགས་དབང་འཛིན་གྱི་དེ་ལ་ཡ་ཐེ་ཇུས་བྱེད་ཡ་དེ་འགན་དབང་ཡོད་མ་རེད་ལ། དབང་ཚད་ཡོད་མ་རེད། དེ་འདྲའི་ཅིག་འགན་དབང་དང་དབང་ཚད་མེད་པའི་གི་གནས་སྟངས་ཅིག་འོག་ནས་ ཨ་ནི་འཛིན་སྐྱོང་བཀའ་ཤག་གི་གྲོས་ཚོགས་དང་ཁྲིམས་ལུགས་དབང་འཛིན་གྱི་ཨ་ནི་གནས་སྟངས་ལ་ཡང་ནག་པོ་འཆང་ག་ཕྱིན་པ་ཡིན་ན། དེ་ཏག་ཏག་བསྡད་ཡ་ཡོད་མ་རེད། དེ་མིན་པའི་སོང་ཙང་ད་ལྟ་བར་དུ་འཛིན་སྐྱོང་བཀའ་ཤག་ངོས་ནས་ཐེ་བྱུས་མ་བྱེད་ཡ་གི་གནས་སྟངས་འདྲ་བོ་དེ་འདུག་ཕྱིན་ཆགས་ཀྱི་ཡོད་རེད། ད་གལ་སྲིད་ད་ལྟ་སྤྱི་འཐུས་སྐབས་16ནང་ལ་ཡང་བདམས་བཞག་པ་ཚང་མ་ལོག་གི་ཨ་ནི་འཛིན་སྐྱོང་བཀའ་ཤག་གི་འགན་ཞིག་འཁྱེར་དགོས་ཀྱི་འདུག་ཨ་ནི་ཁྱེད་རང་ཚོས་དེ་ནང་ལ་ཡང་ཐེ་བྱུས་བྱེད་དགོས་ཀྱི་འདུག་དཀའ་རྙོག་དེ་སངས་དགོས་ཀྱི་འདུག་ཟེར་ནས་རེ་འདུན་བཏོན་པ་ཡིན་ན། ཨ་ནི་འཛིན་སྐྱོང་ལ་ཡང་ལས་འགན་མེད་པ་ཅིག་འགན་དབང་མེད་པ་ཅིག་འགན་བསྐུར་གྱི་ཡོད་རེད། དེ་འདྲའི་འགན་བསྐུར་བ་ཡིན་ན། ཨ་ནི་འཛིན་སྐྱོང་བཀའ་ཤག་ངོས་ནས་ཡང་དྲང་པོ་དྲང་བཞག་གི་ཐོག་ནས་ག་རེ་བྱེད་དགོས་ཀྱི་ཡོད་པ་ཡིན་ནའི་ཞུ་ཡག་གི་འདོད་པ་ཡོད། དེ་ཕྱིར་འཐེན་བྱེད་ཡ་དང་དེ་འདྲའི་བསམ་བློ་གང་ཡང་མེད། ཡིན་ནའི་འགན་དབང་མེད་པ་ཅིག་ལ་ཡང་ལག་པ་འཆང་ག་ཕྱིན་པ་ཡིན་ན། མང་གཙོའི་འགྲོ་ལུགས་དང་མཚན་དང་ལྡན་པ་ཅིག་ཆགས་ཀྱི་མ་རེད་ཞེས་ནས་དེ་ཞུ་ཡ་ཡིན་ནའོ། གཞན་ཡང་དཔལ་ལྡན་སྲིད་སྐྱོང་མཆོག་གིས་བོད་མིའི་སྒྲིག་འཛུགས་ཏོག་དབྱིབས་གཉན་རིམས་གདོང་ལེན་གནང་ཕྱོགས་ཐད་སྔོན་ཁབ་བརྒྱབ་རྒྱུས་མཚོན་པའི་མ་འོངས་ནད་རླབས་གསུམ་པ་བྱུང་ཚེ་གྲ་སྒྲིག་གནང་ཕྱོགས་བཅས་ཀྱི་སྐོར་ལ་ཡང་ངོ་སྤྲོད་གནང་ཡོད་པ་རེད། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། འདི་ག་བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུས་པའི་ལས་རིམ་ཁག་ཆ་ཚང་གཤམ་གྱི་དྲ་ཚིགས་ཐོག་གཟིགས་རྒྱུ་ཡོད་པས། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་།